ད་ལྷག་བསམ་འདྲ་བོ་ཅིག་ཡིན་ན་རོ། ལྷག་བསམ་ཨོཾ་མ་ཎི་པདྨེ། ད་ལྷག་བསམ་འདྲ་བོ་ཅིག་ང་སྐད་ཆ་ག་རེ་བྱས་ན་ལྷག་བསམ་གྱིས་དྲང་པོ་བཤད་རོ། ཁོ་རང་སྙིང་རྗེ། ཁོ་རང་སྒེར་གྱི་ཨ་ནི་ཅིག་པིག་ཅར་བཟོ་རྒྱུ་དང་དེ་ཚོ་ཨ་ནི་ཁོ་རང་སྙིང་རྗེ་ད། ཁོ་རང་པིག་ཅར་ཡག་པོ་གང་བཟོ་གི་མི་འདུག་ཨ་ཡ། དྲང་པོ་བཤད་ན་ཡག་པོ་ཅིག་བཟོ་གི་ན་འགྲིག་གོ་རེད། སྔོན་མ་ཁོས་ཅིག་བཟོས་ཡོད་རེད་རོ། ནིའུ་ཡོག་མ་རེད་མི་ཡོག་ལ། ད་དེ་ནི་བོད་པ་པུ་ར་མ་འཐེན་ཡར་ཁོས། བོད་པ་སློབ་སྦྱོང་ཤེས་མཁན་མེད་རྒྱུ་འདྲ་བོ། བོད་པའི་གི་ཆུ་བཏང་ཤེས་མཁན་མེད་འགྲོ། བོད་པའི་ཆབ་གསང་བཏང་ཤེས་མཁན་མེད་འགྲོ། དེ་འདྲའི་འདྲ་བོ་བཟོ་རྒྱུ་བཟོས་ཡོད་རེད། ད་དེ་ཁོས་དེ་ཚོའི་ཚོ་ཁོས་པིག་ཅར་དེ་འདྲའི་བཟོས་ནས་ནི་ཕྱི་རྒྱལ་གྱི་དབྱིན་ཇི་ཁག་གི་དེ་ནས་ཅིག་གི་སོ་སོ་གི་བོད་ཀྱི་རྩ་དོན་མུ་བི་ཡག་པོ་དེ་འདྲའི་བཟོ་རྒྱུ་དེ་ཚོ་ལ་ཨ་ནི་ཁོས་གི་ཁ་གཏད་བཅག་འདི་དང་ཁོ་འདྲ་འདྲ་ཡིན་པའི་བཟོ་འདྲ་བྱས། ཨ་ནི་དབྱིན་ཇི་གི་ད་བོད་པའི་གི་ཁོ་རྒྱབ་སྐྱོར་བྱེད་མཁན། ད་བོད་པ་དབྱིན་ཇི་དེ་ཚོས་ད་ག་ས་མ་རེད། ད་བོད་པར་རྒྱབ་སྐྱོར་བྱེད་མཁན། བོད་པ་ཚོ་ལ་ཡ་ད་མུ་བི་དེ་ཚོ་ལ་སཔ་པོར་བྱེད་ནས་པིག་ཅར་བཟོ་རོགས་བྱེད་དགོས་རེད། ད་སྙིང་རྗེ། ང་རང་ཚོ་རྩ་དོན་དེ་འདྲ་རེད། ད་ཁོ་ལུང་པ་དེ་འདྲ་ཅིག་ཡོད་རེད། ད་སྔོན་མར་ཁོ་ལུང་པ་རང་བཙན་ཡོད་རྒྱུ་རེད། ད་ལ་དེ་འདྲའི་གི་དབྱིན་ཇི་གི་རྐང་བཙུགས་ནས་མུ་བི་དེ་འདྲ་བཟོས་ནས་ད་རྒྱབ་སྐྱོར་གི་རྣམ་པ་ཐོག་ནས་བྱེད་དགོས་རེད་དེ། ཁོས་དེ་ཚོ་ལ་ཁ་བཏང་དགོས་རེད། ད་དེ་སྐྱོ་བོ་ར། དཀོན་མཆོག་གསུམ། ང་ཚོ་བོད་པ་མི་ལ་སཔ་པོར་བྱེད་མཁན་རག་ན་ང་ཚོ་དགའ་བསུ་བྱེད་དགོས་རེད། དེ་ལ་ཁོས་ད་དེ་ལ་ཁ་གཏད་བཅག་པ་རེད། ངའི་མུ་བི་ག་ལ་ཨིན་ཊར་བིའུ་བྱེད་ཀྱི་མི་འདུག་ཨ་ནི་ཁོའི་གུ་སུ་མུ་བི་ལ་ཨིན་ཊར་བིའུ། VOA ད་རེས་རང་ཁོས་སྐད་ཆ་ག་རེ་བཤད། VOA ད་དེ་ཚོ་ལ་དཀའ་ངལ་ཁོས་བཤད་ཀྱི་འདུག་དེ་ཚོ་ཁོས་ཀྱི་སྐད་ཆ་ད་ཡག་པོ་ཉན། ད་ངས་དྲང་པོ་བཤད། ལྷག་བསམ་དང་ཐུབ་བསྟན་ཐོགས་མེད་ཕྱོགས་ཞེན་བྱེད་མཁན་དེ་ཚོ་ལ་ངས་དེ་ཚོ་སྐད་ཆ་དེ་ཚོ་ཡག་པོ་ཞིག་ཞིབ་འཇུག་གནང་རོགས་གནང་རོགས། ལྷག་བསམ་གྱི་སྐད་ཆ་ག་རེ་ག་རེ་བཤད་ཀྱི་འདུག་ད། ངས་དྲང་པོ་བཤད། ང་ད་ལྟ་བར་ཅིག་ཁོས་སྐད་ཆ་མང་པོ་བཏང་མཁན་དེ་གྲོགས་མི་འདུག་ར་བ། ཡིན་ནའི་མ་བཏང་ན་ལན་ཁོས་སྐད་ཆ་བཏང་ནས་སྐད་ཆ་དེ་ལན་འདེབས་ཅིག་བྱེད་དགོས་ན་ཁོས་སྐད་ཆ་མ་བཏང་རང་བཏང་རེད། རེད་བ། དེ་བྱས་ཙང་མ་ཁོ་ད་ལྟ་བར་དུ་ངས་ལྟ་ཡ་རོ། ད་ལོ་ག་ཚོད་ཅིག་བཏང་ལ། རེད་བ། ད་ད་རིང་ང་ལོ་གཉིས་ནང་ད་ང་ལའིབ་ཐེངས་མ་དང་པོ་སླེབས། ག་ཅི་ན་ང་ད་འདི་ག་ལ་འདྲ་མི་འདྲ་གི་ག་རེ་ཟེར་དགོས་རེད། ཆབ་སྲིད་སྐོར་ལ་སྐད་ཆ་འདྲ་མི་འདྲ་བཤད་མཁན་གྲོགས་མོ། ཡིན་ནའི་ད་ད་རིང་ཁོ་གཉིས་གཉིས་སྐད་ཆ་ག་ལ་བཤད་ཡོང་དུས་ཙམ་དཀོན་མཆོག་གསུམ་སྐད་ཆ་དེ་ཚོ་གསལ་བཤད་མ་བྱས་ན་ད་དེ་འདྲ་བཞིན་འགྲོ་བསྡད་ན་ཡོང་ས་མ་རེད་བསམ་ཡ་སེམས་པ་ལ་དེ་ཚོར་བ་སླེབས་ཟེར་བ། དེ་ཅིག་ངས་ད་རིང་། ལྷག་བསམ་གྱི་རོ་ད་ལྟ་བར་དུ་ལས་ད་ལས་ཀ་ཁོས་གི་ད་ལའིབ་ད་ཁོས་ཆུ་ཚོད་གཉིས་ད་གཅིག་གཉིས་ད་ནོར་མལ་ཀོ་མེན་རེད། ཁོས་གི་སྐད་བཤད་རྒྱུ་འདི་ཚོ། འདི་ནང་སྐད་ཆ་བཤད་རྒྱུ་ཚང་མ་ཡག་པོ་ཞིག་ལྟ་ན་རོ་དྲང་པོ་ད། བོད་གཞུང་ལ་རྙོག་དྲ་བཤད་དགོས། རྙོག་དྲ་ཞིག་བཤད་གི་རེད་བ། ཁ་གཏད་བཅག་གི་རེད། སྔོན་མ་བཀའ་ཤག་གོང་མ་ཡོད་སྐབས་ཁོས་རྙོག་དྲ་ག་ཚོད་བཤད་རེད། བོད་གཞུང་ལ་སྡུག་རི་སྡུག་ཟེར་སྐད་ཆ་ཁྱད་མཚར་བཤད་སོང་། ད་དེ་རྗེས་ཁོ་བུད་མེད་ཚོགས་པ་ག་ཚོད་རྙོག་དྲ་ལངས་དུས་བུད་མེད་ཚོགས་པ་ལ་ཡང་ཁོ་ག་ཚོད་རྙོག་དྲ་དཀྱིལ་ལ་འཛུལ་ནས་ག་འདྲ་བཟོས་སོང་། ད་ཁོ་དཔེ་འཇོག་ཚར་བར་གོ། ད་ཁོ་དཔེ་དེ་སྐོར་ད་དཔེ་དེ་ཅིག་ག་ཟེར་གོ་ར། ཁོ་ག་རེ་ད་ཅིག་ཚགས་པར་བཏང་མཁན་གྱི་སྐད་གྲགས་ཆེན་པོ་དེ་འདྲ་ཡིན་པ་འདྲ་བོ་ཅིག་ཁོ་ལ་མཐོང་སྤྲད་གོ་འདུག་ད་ག་ཟེ་ཁོང་ཚོ་མ་གི་ནིའུ་ཡོག་གི་སྤྱི་འཐུས་ཚོགས་ཁང་ནང་ལ་ཡ་ཁོ་མཐོང་ཁོ་ཞུ་ཡིན་དོ་ཞེས་ཁོ་རང་འགྲོ་རྫིག་མདོག་ཁོ་ཞིག་འགྲོ་ག་བྱེད་ཡིན་ཟེར་རེད། ད་མི་མང་གིས་ག་ཟེར་ན་འདི་ན་རྒྱུན་ལས་ཡོད་རེད། སྐུ་སྲུང་ཡོད། འདྲ་མི་འདྲ་ལས་ཀ་བྱེད་མཁན་མང་པོ་ཡོད་རེད། དེ་འདྲའི་མི་གང་བྱུང་མང་བྱུང་བཏང་གི་མ་རེད་བ། ཁོས་ག་ཅི་ནས་གཞུང་གི་གོ་ཝར་མེན་གྱི་ཞུ་ཅིག་ཁོ་དེ་འདྲའི་གི་རི་པོར་ཊར་དེ་འདྲ་བཟོས་ན་ནི་སྐད་ཆ་ལོགས་ཀ་རེད་བ། དེ་ཁོ་ནི་ཁེ་ཀོ་ཞིག་མ་རེད། ཁོ་ལ་སི་པེ་ཤལ་ཅིག་བཏང་ནས་ནི་ཡ་སྲིད་སྐྱོང་ཁོ་ཚོ་ལ་སྲུང་སྐྱོབ་བྱེད་མཁན་བཞག་དགོས་རེད་བ། རེད་བ། དྲང་པོ་བཤད་ན། མི་དེང་སང་བོད་པ་མི་ཡིས་བཤད་ཐུབ་མ་རེད། བོད་པ་མི་གིས་བསད་ཀྱི་འདུག་བ། འདྲ་མི་འདྲ་བྱེད་མཁན་མང་པོ་ཡོང་གི་འདུག་བ། དེ་ནི་ག་རེ་ཧ་གོ་རེད། སུ་ག་ཅིག་སུས་བཤད་ཐུབ་མ་རེད། དེ་ནི་ཁོ་ག་རེ་ཁོ་སྐུ་ངོ་འདྲ་བོ་ཡར་བཏང་དགོས་རེད། དེ་ནི་ཡང་ཅིག་ད་ཁོ་དཀོན་མཆོག་གསུམ་ད་འདོད་སྙིང་རྗེ་འདི་ནང་ལ་སྒོ་སྲུང་འདྲ་བོ་ལས་ཀ་རེ་ཁ་ཤས་ཅིག་ཡར་བཏང་བཏང་ཤག་དེ་བི་ཌིའོ་ཅིག་ཟུར་ནས་དེ་ཁོ་བི་ཌིའོ་རྒྱབ་དེ་མཐོང་སོང་ངས། ཁོ་ད་དེ་ཚོ་རྒྱུན་ལས་ཚོ་གིས་ང་ཡར་བཏང་མ་སོང་ཅིག་ཅིག་ཅིག་ལ་ཡར་འགྲོ་དེ་འདྲའི་བཀའ་མོལ་དེ་འདྲ་བྱུང་སོང་། ཁོ་རང་རང་ལ་བྱེད་དགོས་དོ། ཁོ་མི་འདིར་དོ། ང་ལ་བྱེད་དགོས་ལས། ང་ལ་མ་བྱེད་ན་ཨ་ནི་མི་ཚང་མ་སྡུག་ཅག་ལ་ངན་བྱེད། ཁོ་འོ་འདི་དཔེ་མི་སྲིད་ཐབས་སྐྱོ་བོ་གཏོང་སོང་། ལས་ཀ་ག་རེ་བྱེད་ན་ད་ཁོ་ཚང་མ་འདིར་དོ། ད་ད་ལྟ་ཁོ་གློག་བརྙན་ག་ལ་རྙོག་དྲ་བཤད་དུས་ཁོ་ར་ག་ཅིག་གློག་བརྙན་ཏིས་ཐེབས་ཆག་ཁོ་གློག་བརྙན་ད་ང་ཚོས་བཟོས་ཏེ་འདི་བི་ཌིའོ་ད་ལྟ་ངས་ཅིག་བཟོས་ད་འདི་གློག་བརྙན་རེད། གཅིག་པ་གཅིག་རྐྱང་རེད། ད་འདི་ཞུ་བཟོས་གི་ལ་ནི་ད་འགྲོ་བསྡད་ན་ཡོང་གི་མ་རེད་བ། དྲང་པོ་བཤད་ན། དེང་སང་ཡུ་ཊུབ་པ་པུ་ར་གློག་བརྙན་རོ། གློག་བརྙན་བཟོ་མཁན་རྐྱང་རྐྱང་རོ། དེ་ནི་རོ། ཕོན་ཞིག་གིས་འདུག་སེ་ཡར་མར་འགྲོ་མི་རེད། འདི་གློག་བརྙན་ཟེར་དེ་གློག་བརྙན་རེད། ཡུ་ཊུབ་འགྲོ་དུས་ད། མི་ཁ་ཤས་དེང་སང་ག་ཚོད་ཀྱིས་ཡུ་ཊུབ་ནང་སྐད་ཆ་རྡོག་རོལ་འདུག་བཤད་ན་མི་ཁྲི་ཁྲི་ལྟ་གི་འདུག་ཁོ་ལ་མང་ཁོ་ཚོ་ལྟ་གི་འདུག་ཨ་ནི་གློག་བརྙན་ར། ཁོའི་གློག་བརྙན་བཟོ་མཁན་ར། ནི་འདི་ཁོ་ལྟ་གོ་ང་ཞུ་ཡིན་ན་འགྲོ་རེད། དེ་འགྲིག་གི་མ་རེད་དེ། རེད་བ། དྲང་པོ་ད། འདི་གི་ལྷག་བསམ་ཁྱོད་རང་དེ་དྲང་པོ་བཤད་ད། ད་ལོ་ངོས་ནས་དངོས་གནས་དྲང་པོ་བཤད་ལོ་50་སྒང་སླེབས་ཚར་རེད་བ། ད་ང་ཚོ་གཅིག་པ་རེད་བ། ད་ང་ཚོ་དུས་རབས་གཉིས་པ་མི་རེད་བ། དྲང་པོ་བཤད་ན་ད། ད་ང་ཚོ་དངོས་གནས་སུམ། ལོ་ལྔ་བཞི་ལྔ་ཞིག་བསྡད་ཡོད་ད་རོ། དྲང་པོ་བཤད། སྐད་ཅིག་གཅིག་ན་དྲུག་ར་ཐོབ། དྲུག་ར་50་60་ན་དྲུག་ར་ད་གེ་རན་ཊི་འགྲོ་ཡ་ནི། འདི་ན་ཞེ་ན་ཚ་ཤོས་རེད་ད། རིས་ལེན་ཚ། དེ་ཕྱིར་ད་ཞེ་དྲག་བསྡད་ནི་ཡོད་མ་རེད། ད་ཆོས་དང་རྣམ་དཔྱོད་ཏིས་བེད་སྤྱོད་བཏང་ཐུབ་ན་རོ། ཡོན་ཏན་འདི་ཚོ། དྲང་པོ་བཤད་ད། ལྷག་བསམ་འགྲོ་བ་ན་སྙིང་རྗེ་ད། བུད་མེད་ཚོགས་པ་ལ་རྙོག་དྲ་བསླངས་སོང་། གཞོན་ནུ་ཚོགས་པ་ལ་རྙོག་དྲ་བསླངས་སོང་། ནིའུ་ཡོག་ནིའུ་ཇར་སི་གི་སྤྱི་འཐུས་ཚོགས་པ་རྙོག་དྲ་བསླངས་སོང་རེད་བ། ཨ་ནི་སྤྱི་འཐུས་གྲོས་ཚོགས་ད་སྤྱི་འཐུས་ཚང་མ་རྙོག་དྲ་བསླངས་སོང་། ཆོལ་ཁ་གསུམ་གྱི་ཆོལ་ཁ་གསུམ་ལ་རྙོག་དྲ་བསླངས་སོང་རེད་བ། ཟིང་ལངས་ར་སྡོད་དུས་ལ་ག་ཚོད་འདུག་འདུག་ལ། ཨ་ནི་ད་ཆོལ་ཁའི་སྤྱི་འཐུས་ཚང་མ་ག་ཚོད་སྡུག་ཅག་ལ། ཨ་ནི་ཆོལ་ཁ་གསུམ་གྱི་དགེ་སློང་ལ་ག་འདྲ་སྡུག་ཅག་ལ། ཚང་མ་སྡུག་ཅག་ཅན་ཅན་ལ་རེད་ད། ཡག་པོ་བསྟོད་པ་ཡོད་མ་རེད་ཁོ་ལ། དྲང་པོ་བཤད་ད། དེ་འདྲ་སྐད་ཆ་དེ་འདྲའི་བཤད་མཁན་མི་དེ་ལ་ད་ད་དུང་རྒྱབ་སྐྱོར་འདོན་གི་འདུག་ན། ད་རྒྱུ་མཚན་མེད་པ་རེད་བ། རྒྱུ་མཚན་འདུག་མི་འདུག་སུ་སུ་དཔྱད་པ་བྱེད་ད། དྲང་པོ་བཤད་རྒྱུ་མཚན་འདུག་ཁོ་ལ་ཆོས་གོས་བྱེད་དགོས་ཡས་ཀྱི་དྲང་པོ་བཤད་ད། ད་དུང་ངས་ལྟ་གི་ཡོད་ར། ཀོ་མེན་ཨ་མོ་ད་དུང་ལྷག་ ལྷག་བསམ་ག་རེ་ལབ། ད་VOA་འོ་བཤད་འདུག་ཁྱོད་ཚོ་གཟབ་གཟབ་བྱེད་དགོས་རེད། ཨིན་ཊར་བིའུ་ཚང་མ་ལེན་དགོས་རེད། ང་ཚོ་ལེན་དགོས་རེད་ལབ་ཤེས་ཀྱི་འདུག་ཁོས། ད་འདོད་མི་འདོད་ག་རེ། Thank you, you are right, you are 100% right, you are true, you are man of the ག་རེ་ཟེར་གྱི། དཀོན་མཆོག་གསུམ་སྐད་ཆ་འདི་འདྲའི་འགྲོ་འདི་འདྲ་ཀོ་མེན་ཊི་འདི་འདྲ་བྲིས་འདུག་ར་སྙིང་རྗེ་ད། གང་ཞིག་དཀོན་མཆོག་གསུམ་ག་འདྲའི་ག་རེ་མཐོང་གི་ཡོད་ངས་ནི་ཧ་གོ་མི་འདུག་བྲིས་མཁན་འདུག་ཟེར་ཁོ་ར་སྙིང་རྗེ་འདྲ་བོ་འགྲོ་ཡོད་ཀྱི་ར་ད་ཧ་གོ་མེད་ད་ང་ལབ་ཡ་མེད་ད་ད་འདི། ད་ཨེ་འདྲ་འགྲོ་འདུག་ཨ་འདི་ཨེ་འདྲ་འགྲོ་ད་དཀོན་མཆོག་གསུམ། ཐུབ་བསྟན་ཐོགས་མེད་སྙིང་རྗེ་ཉི་མ་གཅིག་ད་ཁ་ལག་ཡག་པོ་མ་ཟ་ན་ཉི་མ་རྟག་པར་ཞིག་ང་རང་ཚོ། བཀའ་ཤག་གོང་མ་ལ་ཁོའི་རྙོག་དྲ་བཟོ་མཁན་ཁོ་རེད། བསྟན་པ་བཤིག་མཁན་དང་བཀྲ་མ་ཤིས་བཟོ་མཁན་དེ་ཁོ་རེད། འགོ་བཙུགས་མཁན་རེད་བ། ཐུབ་བསྟན་ཐོགས་མེད་དང་ལྷག་བསམ། མི་ལ་རང་བཙན་ཁོང་ཚོ་གསུམ་འགོ་བཙུགས་རེད། ད་ཉིན་གཅིག་གཅིག་གྲོངས་ཚར་རེད་བ། ད་ཉིན་ཅུང་མ་འདྲ། ཁོ་ལྷག་བསམ་ལའིབ་འགྲོ་བ་མཐོང་སོང་། ཨ་ནི་སྐད་ཆ་འདི་ཚོ་གོ་སོང་། ཨ་ནི་འདི་ཚོ་ནི་སེམས་པ་འདི་མ་སྐྱིད་པ་ཆགས་སོང་། གང་ཡིན་ཟེར་ན་ཁོ་རང་དོན་དག་རྐྱང་རྐྱང་རེད་ཤག་ཁོ་རང་ང་ལ་བྱེད་ཀྱི་མི་འདུག་ང་ལ་བྱེད་ཀྱི་མི་འདུག་རོ། སྐད་ཆ་རྙོག་དྲ་ནི་སྤུ་གུ་ཆུང་རྙོག་དྲ་བཤད་རོ་བཤད་བསྡད་ཡོད་མཐོང་སོང་རོ། དེ་གས་ནི་ད་འདི་རྟག་པར་དེ་འདྲ་བཤད་བསྡད་ན་ཨ་ནི་ཡག་པོ་མི་འདུག་རོ། དང་པོ་ནི་ཁོ་རང་གི་སྤྱི་ཚོགས་ནང་ལ་འདྲ་མི་འདྲ་བཤད་དགོས་རེད། ད་གཉིས་པ་སོ་སོའི་དོན་དག་འགྲུབ་མ་ཐུབ་འདི་དཀའ་ངལ་བཤད་བསྡད་དེ་ཙང་ན་ནི་ཡག་པོ་གས་མཐོང་མ་སོང་། ད་འདོད་ཁ་ཤས་སྙིང་རྗེ་ཁོས་གི་སཔོར་ཊི་བྱེད་མཁན་འདི་ཚོ་ལ་ད་སྙིང་རྗེ། ད་གས་མར་བི་ཌིའོ་འདི་ཨབ་ལོཌ་བྱེད་ཡོད་རེད། ང་ཚོ་ལྟ་ཡོད་རེད། ད་ང་ཨབ་ལོཌ་བྱེད་ཀྱི་མེད། ག་རེ་ཟེར་སཔོར་ཊི་བྱེད་མཁན་ལ་རེད། ཨབ་ལོཌ་བྱེད་ཀྱི་མེད། ང་གིབ་ཨབ་ཆགས། གིབ་ཨབ་ཆགས་ཟེར་འདྲ་འདྲ་བོ་ལབ་ཡོད་རེད་བ། འདི་ལ་བསམ་པ་ད་ཨོ་ཁོང་ཁྲོ་བ་ཅི་ཆགས་འགྲོ་བ་རེད་སྙིང་རྗེ། དེ་བྱས་ནས་ཨ་ནི་མ་ད་རང་གཅེས་འཛིན་ཤུགས་ཆེན་པོ་ཡིན་ན་ཁོང་ཁྲོ་ཤུགས་ཆེན་པོ་སླེབས་འགྲོ་རེད། ཁོ་རང་ཤེས་རེད་བ། སོ་སོའི་དོན་དག་མ་འགྲུབ་ན་མི་པྲེ་ཤར་སླེབས་དང་དྲན་པར། འདི་འདྲའི་འདྲ་བོ་ཡིན། ད་ལྷག་བསམ་དང་ཐུབ་བསྟན་ཐོགས་མེད་གཉིས་ལ་ད་ཏན་ཏན་ཨ་ནི་ཐུབ་བསྟན་ཐོགས་མེད་ད་རྗེས་མ་མ་འོངས་པ་སྐད་ཆ་ཉུང་འགྲོ་གི་རེད། དེ་ད་བཤད་མི་དགོས་པ་རེད། ད་འདི་རྒྱུ་མཚན་དེ་ག་ལེ་ག་ལེ་གི་རེད་རེད་བ། ཨ་ནི་ད་ལྷག་བསམ་ཡིན་ན་ད་ལྷག་བསམ་ཁོ་རང་སྙིང་རྗེ། སྐད་ཆ་འདི་ག་རེ་བ་རེད། སོ་སོའི་སྒེར་དོན་དེ་བསམ་བློ་ཞེ་དྲག་བཏང་བསྡད་ན་ཁྱོད་རང་ག་དུས་ནས་ནམ་ཡང་ཁྱོད་རང་དོན་དག་འགྲུབ་གི་མ་རེད། འདི་མཐའ་མ་དེ་ངས་འདི་ཞུ་འདོད་བྱུང་སོང་ཁྱོད་ལ། ཁྱོད་རང་གིས་སོ་སོའི་སྒེར་དོན་སྒྲུབ་དགོས་ས་ན་སེམས་ཅན་གྱི་བྱ་བ་བཟང་པོ་དེ་འདྲ་སྒྲུབ། འདི་སྒྲུབ་རྒྱུ་དེ་ཨ་ནི་ངས་བྱེད་ཡིན་ཟེར་འདི་མ་ཤེས་པ་བྱས་རེད་བ། འདི་སོ་སོ་གི་གསང་སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡིན་ན་ཨ་ནི་དགེ་བའི་བཤེས་གཉེན་གྱི་དགེ་བ་ག་ཚོད་སྒྲུབ་ས་ན་གསང་སྔགས་ཐོག་ནས་བཀག་སོ་སོ་ཡག་པོ་བྱེད་ཡོད་འདུག་མི་ལ་བཤད་དགོས་མ་རེད་ཉག་རེད་བ། ཨ་ནི་རེད་བ། སོ་སོ་སྡུག་ཅག་བྱེད་ཡོད་འདུག་མི་ལ་བཤད། དེ་ཚོ་ཕར་ཤེར་བྱེད། སོ་སོ་སྡུག་ཅག་བྱེད་རྒྱུ་དེ་ཚོ་ད་འགྱོད་པ་སྐྱེ་ཡོད་དང་འགྱོད་པའི་ཐོག་ནས་ཕར་བཤགས་པ་བྱེད་འདོད་དེ་འདྲའི་གི་བསམ་བློ་དེ་འདྲ་འཁྱེར་ནས་ཨ་ནི་ཅིག་ད་ཁྱོད་རང་གིས་དེ་འདྲའི་གི་ཨ་ནི་ལས་ཀ་དེ་འདྲའི་བྱ་བ་དེ་འདྲའི་སྒྲུབ་ན་ཁྱོད་རང་ཏན་ཏན་ཁྱོད་རང་གི་རང་དོན་ག་རེ་ཡིན་ནའི་འགྲུབ་ཀྱི་རེད་རེད་བ། ཁྱོད་རང་གི་པིག་ཅར་དེ་ཚོ་ནས་ཡག་པོ་ཆགས་ཡ་ཨ་ནི་ནུས་པ་སླེབས་ཀྱི་རེད་རེད་བ། སེམས་ཅན་གྱི་བསམ་བློ་ཤུགས་ཆེན་པོ་སླེབས་ཐུབ་ན། དེ་མ་གཏོགས་གཅིག་གིས་ཁྱོད་རང་ད་ངའི་ག་ཅི་ད་ང་ལ་ནི་དེ་བདག་འཛིན་ང་དེ་ཁྱེར་ནས་དེ་ནི་སྐད་ཆ་འདི་བཤད་བསྡད་ན་ཁྱོད་ནམ་ཡང་དེ་ནི་ཁྱོད་རང་བདེན་པ་ག་རེ་ཡིན་ན་བསམ་དོན་འགྲུབ་ཀྱི་མ་རེད། འགྲུབ་ཀྱི་ཡོད་མ་རེད། དེ་ནི་བར་ཆད་མང་ཡོང་གི་རེད་ཁྱོད་རང་། རྒྱལ་མ་རེད་རྒྱལ་དང་ན་མ་རེད་ན་འོང་རེད་རེད་བ། ཨོ་ཁེ། དེ་ནས་ལྷན་རྒྱས་ཚང་མ་ལ་ཡ་ད་ང་རང་སྐད་ཆ་དེ་འདྲ་རེད། ད་རེད་བཤད་ཅེའོ་ཁེ་སོང་རེད་བ། ཨ་ནི་དྲང་པོ་བཤད་ང་ཁ་སང་ཉི་མ་ནས་ད། དེ་བཤད་དེ་ད་བས་ཉུང་རུ་བཏང་ཡིན། ཡིན་ནའི་ད་ཐུབ་བསྟན་ཐོགས་མེད་ད་ཁོ་གཉིས་གཉིས་རེད་བ། མཚམས་ཆད་མི་འདུག་བ། ད་ཁོ་རང་གཉིས་ཀྱི་བསམ་འདུན་དེ་ག་སླེབས་ས་ནས་ད་འདོད་དཀའ་ངལ་དེ་ད་འདོད་དཀའ་ངལ་རྫོགས་མི་འདུག་བ། དཀའ་ངལ་མ་རྫོགས་ན་ད་དེ་ཁོ་གི་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་པའི་གི་དམིགས་ཡུལ་རེད་མི་འདུག་བ། ཁོ་གི་བོད་བསྟན་པ་ལ་བསྟན་པ་བཤིག་ཡས་ཀྱི་དམིགས་ཡུལ་ཡིན་ས་རེད་མ་གཏོགས་གཞན། ཁོ་རང་དངོས་གནས་བྱས་ན་ད་སྤེན་པ་ཚེ་རིང་སྲིད་སྐྱོང་ཐོབ་པའི་གི་ཁོ་རང་གི་དམིགས་ཡུལ་དེའི་ཐོག་ནས་ཁོ་སྔོན་མ་ལངས་ཡིན་ན་ད་དེ་དམིགས་ཡུལ་འགྲུབ་རེད་བ། སྲིད་སྐྱོང་ཆགས་རེད་རེད་བ། ང་དེ་བཀྲ་ཤིས་བདེ་ལེགས་ཡོད་རེད་བ། ད་ཁོ་རང་གཉིས་སྐད་ཆ་དེ་མ་བཤད་ན་ཡག་པོ་རེད་བ། ད་ཡིན་ནའི་ཁོ་རང་གཉིས་ད་ལྟ་མུ་མཐུད་ནས་བཤད་བསྡད་ཀྱི་འདུག་བ། འདི་བཤད་བསྡད་ན་འདི་སྐད་ཆ་འདི་ཏག་ཏག་བསྡད་ཀྱི་མི་འདུག་ལགས་སོ། ལྷན་རྒྱས་ཚོ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཡོད།